ངས་སིལ་བུ་གྱི་བུ་ག་འདི་མང་ཚོགས་ཁྲོད་དུ་འགའ་ལ་ཉན། འདི་དག་སོང་ང་ངོ་མ་ཤོད་ཀྱི་རེད་ཡོད། དེ་དག་བཤད་ན་ང་འཇམ་མི་ཐུབ་པའི་ཟང་ཟིང་ཞིག་ལོ། ད་ནི་འདས་སོང་གི་དོན་དག་ལ་འཁང་ར་དང་མྱ་ངན་བྱེད་པ་རེད། འབྱུང་འགྱུར་གྱི་ལམ་ཁ་དེ་ནི་ཁྱེད་ཀྱིས་འཇིག་རྟེན་ལ་ཆི་ཞིག་གསར་བ་རེ་བསྐྲུན་ན་ཅི་ཞིག་མ་ཆད་པ་རེད་ཨང་། ཀྱེ་ཀྱེ་སྐད་དང་རིག་གཞུང་གི་མཐའ་ཡངས་ནས་ན་སོགས་པའི་ཁ་བ་གངས་ཅན་པ། ཁ་བ་གངས་ཅན་པ། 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 ཕ་སྐད། ཕ་སྐད། ཨ་ཤི་རེ་ཧོ། ང་དེ་རིང་རི་ཆུ་རི་ཁ་མཇལ་ཏེ་ཕ་མེས་ཚོའི་ལོ་རྒྱུས་ཀྱང་གསལ་སྒྲོན་ངོས་ན་འདོད་གི། ང་དེ་རིང་ཁྱེད་ཀྱི་པང་ཁུག་སུ་ལངས་ཏེ་མི་ལོ་སྟོང་ཕྲག་གི་བང་མཛོད་བཤད་ན་འདོད་གི། ང་དེ་རིང་ཁྱེད་ཀྱི་མཛེས་སྡུག་འཛོམས་པའི་ཕ་ས་དེ་ཡོང་ན་འདོད་གི། ང་དེ་རིང་ཁྱེད་ཀྱི་ལང་ཚོས་གྲུབ་པའི་མི་ལོ་གི་གར་སྟེགས་དེ་མཛེས་ན་འདོད་གི། ང་དེ་རིང་གསེར་མདོག་གིས་ཁེབས་པའི་རྣང་ཞིང་གྲུ་བཞི་གི་ལོ་ལེགས་ལྟད་མོ་རེག་ན་འདོད་གི། ང་དེ་རིང་ཁྱེད་ཀྱི་ལུས་དང་ལོངས་སྤྱོད་པའི་ཕུ་ནུ་མི་སྲིང་ཚོ་རྩེད་ར་དེ་ལྷག་ཏུ་ལྟ་རུ་ཡོང་ན་འདོད་གི། ཀྱེ་ཀྱེ། ངའི་སྙིང་ཉེ་བའི་གདོང་དམར་བ། ངའི་ཁྲག་རྒྱུན་སྐྱེས་པའི་བོད་པ་ཚོ། ངའི་རུས་རྐང་ལ་ཐུག་པའི་ཡི་གེ་སུམ་ཅུ། ངའི་ཟུངས་ཁྲག་ལ་དྲངས་པའི་གཡང་གཞི་ང་རོ། ཆེས་ཐོག་མའི་ལམ་ཡུལ་འཇམ་པོ། ཆེས་ཐོག་མའི་སེམས་ཆུང་སྣུམ་པོ། ཨེ་མ། ཁྱེད་ནི་ཅི་འདྲའི་མཚར་ཞིང་ཅི་འདྲའི་མཛེས། ཕ་སྐད་ལགས། དབྱངས་གསལ་34། ཕ་སྐད་ལགས། དབྱངས་གསལ་34།